ད་སྒོམ་མཁན་གྱི་སྟན་དེ་ཁྲིད་ཁྲིད་ཨང་ཀི་དང་པོ་ཅིག་བྱེད་དགོས་རེད། གང་དུ་སྒོམ་པའི་གནས་དེ་དྲག་གི་རེད། ག་པར་སྒོམ་ནའི་ཆོག་གི་རེད། སོ་སོའི་ནང་ལ་སྒོམ་ཆོག་རེད། གུར་ནང་ལ་སྒོམ་ཆོག་རེད། རི་མཐོ་ས་ལ་སྒོམ་ཆོག་རེད། ལམ་ཁ་ཁ་ལ་སྒོམ་ཆོག་རེད། ནུས་པ་ཡོད་ན་དུར་ཁྲོད་འདྲ་པོ་དང་དེ་འདྲ་བའི་ཚུགས་པོ་ཡོད་ས་ལ་སྒོམ་ཆོག་རེད། བྱས་ཙང་རེད། དེ་ཡིན་ནའི། རྒྱུད་ནི་གསུང་སྟངས་གཅིག་གི་ནི་རྒྱུད་འདི་ལ་ཁ་སང་བཤད་ཡ་རྩ་རྒྱུད་བཤད་རྒྱུད། འདི་རེད། ཕྱོགས་མཐུན་རྒྱུད་ཡོད་ཡིན། དེ་འདྲ་མང་པོ་ཡོད་པའི་ནང་ནས་མངོན་བརྗོད་བླ་མ་ལེའུ་4པ་ནང་ལ་གསུངས། རི་བོ་དང་ནི་རི་རྩེ་དང་། རི་མགོ་དང་རི་གི་རྩེ་མོ་དང་། ཆུ་བོ་ཆེན་པོའི་ངོགས་དག་དང་། ཆུ་ཆེན་པོ་གི་འགྲམ་རེད། རྒྱ་མཚོ་ཆེན་པོའི་འགྲམ་དག་དང་། རྒྱ་མཚོ་ཁ་ལ་རེད། ཤིང་གཅིག་པ་དང་དགེ་བའི་གནས་སུ། ཤིང་རྐང་གཅིག་མ་གཏོགས་མེད་མཁན། ཤིང་རྐང་གཅིག་གི་གྲིབ་ནག་ཕར་ཡང་ཤིང་གཞན་པ་ལ་མ་ཐུག་ཤིང་གཞན་པའི་གྲིབ་མ་གི་ཚོར་བས་མ་རེག་མཁན་གྱི་ཤིང་རྐང་གཅིག་ཟེར་ཡ་དེ་ལ་ཨ་ནི་འདྲེ་ཚོགས་ཀྱི་ཡོད་རེད། ས་ཆ་ཚུགས་པ་རུ་བརྩི་ཡ་རེད། འོ་དེ་འདྲ་རྩ་ལ་སྒྲུབ་པ་རྒྱག་ཆོག་རེད། For this kind of practice. གནས་ཡིན་པ་གསུངས་བྱུང་ཡ། ང་ལབ་ཡིན། ཤིང་གཅིག་པ། ད། ཤིང་གཅིག་པ་ལབ་ཡིན། ཤིང་གཅིག་པ་དེ་བྱས། རྒྱ་མཚོའི་འགྲམ། ཆུ་བོའི་འགྲམ། ཆུ་བོ་ཆེན་པོའི་ངོགས། རི་ཡི་རྩེ། ཨོ་དེ་འདྲ་སྒོམ་ཆོག་པ་གསུངས། ད་སྣ་ཚོགས་དམ་པའི་ལྡུམ་ར་ཟེར་ཡ་དེ་པའི་མེ་ཏོག་གི་འདྲ་པོ་དེ་འདྲ་ལྡུམ་ར་ཡོད་ས་འགྲོ། ལྷ་ཁང་དང་། མཆོད་རྟེན་ཡོད་ས་དང་། མ་རྨོས་ཞིང་ཟེར་ཡ་འདྲ་པོ་དང་། ལམ་གྱི་བཞི་མདོ་བའི་ལམ་བཞི་འགྲམ་འདྲ་པོ་དང་། ཨོ་དེ་འདྲ་གསུངས་ཡོད་རེད། བདེ་མཆོག་ཁོ་རང་གི་རྩ་རྒྱུད་ལེའུ་དང་པོ་ནང་གསུང་ཡ་བྱས་ན་ནི་རི་བོ་ཚང་ཚིང་སྨན་ལྗོངས་སམ། རི་མགོ་རེ་བྱས། ཚང་ཚིང་ཟེར་ཤིང་ནགས་སྟུག་པོ་ཡོད་ས་རེད། སྨན་ལྗོངས་སུ་སྨན་གྱི་ཤིང་མང་པོ་ཡོད་ས་རེད། ཆུ་བོ་ཆེན་པོའི་ངོགས་དག་དང་། ཆུ་ཆེན་པོ་གི་འགྲམ་ལ་རེད། གདོད་ནས་གྲུབ་པའི་དུར་ཁྲོད་དུ། དེ་ནི་དཀྱིལ་འཁོར་བསྒོམ་པར་བྱ། གདོད་ནས་གྲུབ་པའི་ཚུལ་སྔ་མ་ནས་ཡོད་བསྡད་པའི་དུར་ཁྲོད། འོ་ད་དེ་འདྲ་ལ་གནས་རྩུབ་པོ་དེ་འདྲ་གསུངས་ཡོད། འཇམ་པོ་གསུངས་ཡོད་རེད། དོན་དག་ཡང་སྙིང་ང་རང་ཚོ་ལས་དང་པོ་བ་ལ་རྩུབ་པོ་ས་ལ་ཞེད་བསྡད་ཡ་འདྲ་པོ། བར་ཆད་ཡོང་ཡ་འདྲ་པོ། དེ་འདྲ་གི་ཕར་མ་ནོན་པ་ཡིན་ཙང་། གནས་འཇམ་པོ་སོ་སོ་སྡོད་ས་འདྲ་པོ། པའི་མཐུན་རྐྱེན་འཛོམས་ས་ཡག་པོ་ཅིག་དགོས་རེད། མདོ་སྡེ་རྒྱན་ལས་གསུང་ཡ་འདྲ་པོ། གནས་བཟང་བ་དང་ས་བཟང་བ་དང་རྣལ་འབྱོར་བདེ་བའི་ཡོ་བྱད་ལྡན་གསུང་ཡ་འདྲ་པོ། ས་ཆ་འཇམ་པོ། ཀྱབ་ཀྱོབ་ཀྱི་སྒྲ་མེད་པ། ཉིན་མོ་པའི་རྐུན་མ་འདྲ་པོ་དེ་འདྲ་དང་ཟང་ངེ་ཟིང་ངེ་གི་སྐད་ལོག་མེད་པ། མཚན་ནག་གུང་རྐུན་མ་འདྲ་པོ་གཅན་གཟན་འདྲ་པོ་ཡོང་རྒྱུ་མེད་པ། འདྲེ་འདྲ་པོ་དེ་འདྲ་མེད་པ། ཡིད་དང་མཐུན་པ། ས་བཟང་བ་ཟེར་དུས་ས་ཆ་དེ་སྒང་ལ་ཡུན་རིང་བསྡད་ན་པའི་ས་གི་རླངས་ཀྱི་ན་ཚ་མི་སྐྱེས་པ། ཨ་ནི་གྲོགས་བཟང་ཟེར་དུས་རོགས་པ་ཡང་ཁོང་ཁྲོ་དཀྲུག་མཁན་སྐྱོན་སྟོན་པ་པའི་ཉོན་མོངས་འཕེལ་བའི་ཆགས་སྡང་རྨོངས་གསུམ་སྤེལ་མཁན་རོགས་པ་དང་མཉམ་དུ་མ་བསྡད་པ་བྱས། གྲོགས་བཟང་བ་གཅིག་དང་། འོ་དེ་འདྲ་གལ་ཆེན་པོ་བྱས་འདུག་གནས་དེ་འདྲ་གསུངས་ཡོད་དང་དེ་འདྲ་གཅིག་དགོས་རེད། འདི་ནང་གསུང་ཡ་འཇམ་རྩུབ་གང་ག་གསུངས་ཡོད་རེད། དེ་སོ་སོའི་ནུས་པ་ལ་རག་ལས་པ་རེད། ནུས་པ་ཕྲན་བུ་ཐོག་ནས་བྱང་ཆུབ་སེམས་ཡག་པོ་འབྱོངས། སྟོང་ཉིད་ཡག་པོ་སྒོམ་ཐུབ། ད་འདྲེ་འདྲ་པོ་ཅིག་སླེབས་ཡོང་ནས་པའི་ཟ་གི་འདུག་ནས་བློས་གཏོང་ནས་པའི་མ་སེམས་ཅན་བཀའ་དྲིན་ཅན་ཡིན་བསམ། ཁོ་ལ་པའི་སྤྲད་བསམ་པ་འདྲ་པོ་ཅིག་བྱང་ཆུབ་སེམས་ཀྱི་སྒོ་ནས་པའི་སྤྲད་ཐུབ་ཡ་འདྲ་པོ། ད་ནང་བཞིན་གྱི་པའི་འཇིགས་པ་འདྲ་པོ་སྐྲག་སྣང་འདྲ་བྱུང་ན་སྟོང་པ་ཉིད་བསྒོམས་ནས་པའི་དེའི་ངང་ནས་ཞི་ཐུབ་ཡ་འདྲ་པོ། དེ་འདྲ་གི་སྐབས་ལ་ཨ་ནི་དེ་འདྲ་ཚུགས་ས་ལ་དགོངས། ད་ནི་དེ་ལས་ཡར་ལྷག་ཙམ་བྱུང་ནས་ས་ཐོབ་སོང་ན། ཨ་ནི་ས་ཐོབ་འཇིགས་པ་ལྔ་དང་བྲལ། གད་པ་འདི་ཡོང་ཡ་འདྲ་པོ། གཅན་གཟན་གདུག་པ་ཅན་ཡོང་ཡ་འདྲ་པོ། ཇག་པ་རྐུན་མ་ཡོང་ཡ་འདྲ་པོ། དེ་ནི་སྡུག་ཤོས་དེ་འདྲ་ལ་དགོངས་འགྲོ་གི་ཡིན་ན། ཨ་ནི་ཁྱོན་ཆེ་བ་ཡོད་རེད། ཡག་པོ་ཡོད་རེད། ང་རང་ཚོ་དེ་འདྲ་ཡོད་མ་རེད། བྱས་ཙང་དང་པོ་མདོ་སྡེ་རྒྱན་ལས་གསུང་ཡ། བློ་ལྡན་གང་དུ་སྒྲུབ་པའི་ཡུལ། ལེགས་པར་རྙེད་དང་གནས་བཟང་དང་བས། གནས་རྙེད་ཟེར་ཡ་དེ་ད་བས་སྒྲུབ་པ་རྒྱག་ཡུན་རིང་བསྡད་ན་ནི་ཟས་ཟ་ཡ་དང་གོན་ཡ་དེ་ཚོ་རྙེད་ཡ་མཐུན་རྐྱེན་རྙེད་སླ་པོ། གནས་བཟང་པོ། ས་བཟང་པོ། རོགས་པ་བཟང་པོ། འོ་དེ་འདྲ་ཡོད་ས། བས་རྣལ་འབྱོར་བདེ་བའི་ཡོ་བྱད་ལྡན་ཟེར་དེ་འདྲ་ལ་སྒྲུབ་ཤོག་གསུང་ཡ། སངས་རྒྱས་ཀྱི་གསུང་ཡ་ལ་ཡང་འདི་ཡོད་རེད་དང་། ལུང་དྲངས་གནང་འོ། དཔུང་བཟང་གིས་ཞུས་པའི་རྒྱུད་ནང་ལ་བྱ་རྒྱུད་རེད་དེ། བྱ་རྒྱུད། སྤྱོད་རྒྱུད་གཉིས་ཀྱི་ཐུན་མོང་རེ་ཅིག་བཤད་རྒྱུ་ཡིན་ནོ། དཔུང་བཟང་གིས་ཞུས་པའི་རྒྱུད་ནང་ལ་སངས་རྒྱས་བྱང་ཆུབ་སེམས་དཔའི་བསྟན་པ་ཡི། གནས་སུ་འདས་ན་ཡིད་འོང་དངོས་གྲུབ་ཐོབ་ཟེར་མོད། སངས་རྒྱས་བྱོན་ས་གི་ས་ཆ། བྱང་ཆུབ་སེམས་དཔའ་ཆེན་པོ་ཚོ་བཞུགས་ས། བླ་མ་གོང་མ་རྣམས་ཀྱིས་སྒྲུབ་པ་མཛད་ནས་དངོས་གྲུབ་བརྙེས་ས་གི་ས་ཆ་སྒྲུབ་ཕུག་འདྲ་པོ་དེ་འདྲ་དང་། འོ་དེ་འདྲ་ལ་འགྲོ་གི་ཡིན་ན་ནི། གནས་ཀྱི་གང་ཟག་བྱིན་གྱིས་བརླབས་ནས་སོ་སོའི་བསམ་པ་ཡག་རུ་འགྲོ་ཡག་འགྲོ་དེ་འདྲ་ཡག་པོ་ཡོད་རེད། གང་ཟག་གི་གནས་བྱིན་གྱིས་བརླབས། གནས་ཀྱི་གང་ཟག་བྱིན་གྱིས་བརླབས་པ་གཉིས་ཡོད་རེད། གང་ཟག་གི་གནས་བྱིན་གྱིས་བརླབས་ཟེར་དུས་ས་ཆ་ཡག་པོ་མེད་ནའི་བླ་མ་རྩ་ཆེན་པོ་གདན་འདྲེན་ཞུ། བཞུགས་ཞག་ཁ་ཤས་འདྲ་བཞུགས། ཡང་རབ་ལ་བྱུང་ན་ཞལ་འདོན་གསུང་བའི་ཏོག་ཙམ་བཞུགས་ནི་རེད། འདི་མེད་ནའི་ཞག་པོ་རི་རྩེར་བཞུགས་རོགས་བྱས་ནི་རེད། བླ་མའི་བྱིན་རླབས་ཀྱིས་ས་ཆ་དེ་ཡག་རུ་འགྲོ་གི་ཡོད་རེད། རྒྱུ་མ་དེ་གང་ལ་འདོན་པ་བཏོན་ཇི་ལྟར་སྒྲུབ་པ་རྒྱག་གི་ཡིན་ན་སྐྱོན་ཡོད་མ་རེད། གང་ཟག་གི་གནས། གནས་ཀྱི་གང་ཟག་བྱིན་གྱིས་བརླབས་ཟེར་བླ་མ་དམ་པའི་སྒྲུབ་གནས་སངས་རྒྱས་བྱང་ཆུབ་སེམས་དཔའ་གི་ཞབས་ཀྱིས་བཅགས་པ། དེ་འདྲ་གི་ས་ཆ་ལ་འགྲོ་གི་ཡིན་ན་གང་གནས་ཀྱི་ཚུགས་བྱིན་གྱིས་བརླབས་ནས་སོ་སོའི་བསམ་པ་ལས་སུ་རུང་བ། ཉོན་མོངས་དུག་གསུམ་ཆུང་བ། སྒྲུབ་པ་ལམ་ལ་འགྲོ་བ། བྱང་ཆུབ་ཀྱི་སེམས་སྐྱེ་སླ་བ་ཡག་པོ་ཡོང་རྒྱུ་ཡོད་རེད། སྔ་མ་ཡིན་ན་རྒྱལ་པོ་འབྲོམ་སྟོན་པའི་སྒྲུབ་ཕུག་ཅིག་ཡོད་རེད། སྒྲུབ་ཕུག་དེ་ནི་ས་ཁག་ཅིག་ལས་ཡོང་ནས་ཨ་ནི་མཚམས་བསྙེན་སྒྲུབ་བྱེད་མཁན་དང་ལམ་རིམ་སྒོམ་མཁན་གྱི་ས་དེ་སྦ་གོང་སྒང་ལ་སྙེ་ཁ་ཐུག་དེ་བྱུག་གི་ཡོད་རེད། དེ་འདྲ་བྱུག་ནས་པའི་བྱང་ཆུབ་སེམས་སྐྱེ་སླ་བ་འདྲ་པོ་དེ་འདྲ་ཡོང་རྒྱུ་ཡོད་རེད། ས་ཆ་དགེ་འདུན་གྱི་སྡེ་ཡོད་ས་དགོན་པ་ཡིན་ན་ནི། དགོན་པ་དང་ལ་སྐྱེས་བུ་དམ་པ་མང་པོ་ཕེབས་ནས་ཡག་པོ་ཡོད་རེད་བ་དེ། གྲྭ་པ་ནང་འཁྲུག་མ་རྒྱག་པ་ཅིག་དགོས་རེད། དགེ་འདུན་གྱི་སྡེ་པའི་གཞི་ལོང་བ་ཡན་ཆད་ཀྱི་ཕར་ཚུར་རྒྱག་རེས་རྒྱག་ནས་པའི་འཁྲུག་པ་རེ་ཤོར་ཡོད་ན་ས་ཚིག་སོང་ནས། དེ་སྒང་ལ་རྟོགས་པའི་ཡོན་ཏན་མི་གཅིག་ངས་སྐྱུག་འགྲོ་གི་རེད་འགྲོ་གི་ཡོད་རེད། རང་གི་བླ་མ་ལ་ཡང་དད་ལོག་བྱས་བརྙས་སྨོད་བྱས་གཤིས་བཀུར་བཏབ་མཁན་ཡིན་ན་ནི། ཨ་ནི་ཁོ་སྡོད་ས་གི་ས་ཆ་ཐོག་ལ་ཡོན་ཏན་སྐྱེ་གི་མ་རེད། ཁོ་དང་མཉམ་དུ་ལུང་པ་གཅིག་ནས་བསྡད་ནས་པའི་ཆུ་མིག་གཅིག་གི་ཆུ་མཉམ་དུ་འཐུང་ནས་རང་ལ་ཡོན་ཏན་སྐྱེ་གི་ཡོད་མ་རེད། འོ་དེ་དམ་ཉམས་ཀྱི་གྲིབ་ཕོག་པ་རེད། དེ་ནི་ག་བ་བསྡད་ནས་པའི་འདི་རེད་དང་། ཉམས་གྲིབ་མ་ཕོག་དེ་གཙོ་ཆེ་བ་ཡོད་རེད། ཉམས་གྲིབ་ཀྱིས་མ་གོས་པ་གཅིག་ཡིན་ནའི་བྱང་ཆུབ་ལམ་གྱི་རིམ་པ་དེ་ཡག་པོ་སྒོམ། བྱང་ཆུབ་སེམས་ཡག་པོ་སྒོམ། ཆོས་དེ་གཙོ་བོ་རེད་མ་གཏོགས་ཆོས་ཡག་པོ་ཅིག་སོ་སོའི་པའི་སེམས་ཐག་གཅོད་ནས་བྱས་ཐུབ་ན། ས་ཆ་དེ་སྐྱིད་པོ་ཅིག་དང་ཡག་ས་ཞེ་དྲག་དགོས་ཀྱི་མ་རེད། ཉམས་གྲིབ་མ་ཕོག་ཅིག་དང་དགེ་འདུན་སྡེ་འཁྲུག་བྱས་པ་མིན་པ་ཅིག་བྱུང་ན་འགྲིག་གི་ཡོད་རེད། ང་ད་ཁ་སང་ཁ་ཉིན་ཞུ་ཡ་རྟ་ཕོ་རྡོ་རྗེ་འཆང་ཡོད། རྟ་ཕོ་རྡོ་རྗེ་འཆང་བཞུགས་ས་དེ་རི་ཁྲོད་དེ་ལ་དགེ་འཕེལ་བྱང་ཆུབ་གླིང་ས་ས་ཡི་གེ་རི་ལ་ཡར་ཡོད་རེད། རྟ་ཕོ་ལུང་པ། ཁོང་གི་དགོན་པ་དེ་མི་དགེ་ཤང་གི་ཕ་ནོར་ངོས་དེ་བ་ཅིག་ཡར་མར་རིག་ས་ཡོད་མ་རེད། དགོན་པ་རེད། ཁོང་ནི་དུས་རྒྱུན་སངས་རྒྱས་ཡི་དམ་སུ་འདྲ་ཡིན་ནའི་ཆེད་པའི་ཞལ་གཟིགས་ནས་ཁོ་ར་བཀའ་ལུང་ཞུ་ཆོག་ཆོག་ཡོད་རེད་དེ། དགོན་པ་མི་གི་གྲྭ་པ་ཚོ་རྒྱབ་རྒྱབ་རེད། ནང་འཁྲུག་རྒྱབ་ནས་ཁ་མཆུ་རྒྱབ་ནས་ཕར་ཚོགས་ཚུར་ཚོགས་ཚོགས་ཚོགས་པ་པས་ཕར་ཚོགས་ཚུར་ཚོགས་བྱས་ནས་ཁ་མཆུ་རྒྱབ་འཁྲུག་པ་ཤོར། དེ་ནས་བཟུང་བ་ཁོ་རང་ལ་ཉམས་གྲིབ་ཕོག་ནས་ཁོ་རང་དགོན་པ་གི་འཁྲུག་པ་རྒྱབ། ཁོ་རང་དེར་ཕེབས་ཡོད་མ་རེད། ཡོད་མ་རེད་དེ་ཉམས་གྲིབ་ཕོག་ནས་པས་སངས་རྒྱས་བྱང་སེམས་ཀྱི་ཞལ་གཟིགས་རྒྱུ་ཕར་ལྟར་བཞག་ཅི་ཡང་མ་མཇལ་ལས་པའི་སྟོང་པ་ཁོ་ར། གསུང་བྱོན་རྒྱུ་ཕར་ལྟར་བཞག་ཞལ་མ་གཟིགས་པ་བྱས་ནང་ཐུང་ཐུང་ཆགས་སོང་རེད། སྐུ་ངོ་ཤ་གཟུགས་དམག་སྤྱི་བྱས་ནས་ཆབ་མདོ་ལ་མར་ཕེབས་པ་རེད། བླ་མ་ཕག་མོ་ཁ་རིན་པོ་ཆེ་གི་སློབ་མ་ཡོད་དོ་མེད་དོ་ཤ་གཟུགས་རིན་པོ་ཆེ། ཁྱེད་རང་མི་སྒེར་འགྲོ་ནས་ལས་ཉིན་གང་ག་རྟ་ཕོ་རིན་པོ་ཆེ་ལ་བཀའ་འདྲི་ཞུ་ཤོག་གསུངས། ཨ་ནི་ཁོང་མི་སྒེར་རྟ་ཕོ་རིན་པོ་ཆེ་ལ་བཅར་ནས་བཀའ་འདྲི་ཞུས་ཙང་དེང་སང་ང་བཤད་ཡ་མི་འདུག་ནག་ཁུང་རེད་གསུང་གི་ས། ཨ་ནི་འདི་བྱས་པ་ཡིན། སྦྱིན་སྲེག་ཟ་རྒྱུ་མཁའ་འགྲོ་སྦྱིན་སྲེག་འབུམ་གཅིག་ས་མཚམས་འབུམ་གཅིག་ཡིག་བརྒྱ་འབུམ་གཅིག་དམ་ཚིག་རྡོ་རྗེ་འབུམ་གཅིག་འོ་དེ་འདྲ་རང་གིས་འདོན་ཐུབ་པ་རང་གིས་འདོན། མི་ལ་གླ་སྤྲད་ནས་འདོན་བཅུག་པ་མི་ལ་བྱས་བཅུག་དེ་འདྲ་བྱས་པ་ཡིན། ལྟུང་བཤགས་འབུམ་གཅིག་བྱས་བཏོན་པ་ཡིན། ད་གཞི་ནས་ཞལ་དང་མཇལ་གི་འདུག་བླ་མ་སངས་རྒྱས་བྱང་སེམས་ཞལ་རྩ་ནས་གསུང་བྱོན་གི་མི་འདུག་ད་དུང་ཡང་དེ་འདྲ་བྱེད་གི་ཡོད། ད་མགྱོགས་པོ་རང་གསུང་བྱོན་མོད། རྗེ་བཙུན་སྒྲོལ་མ་ཞལ་འཛུམ་ཙམ་འཛུམ་ཙམ་བྱེད་ཀྱི་འདུག་གསུང་བྱོན་སོང་ན་ངས་སྐུ་ངོ་ཁྱོད་རང་ལ་ནི་བརྡ་བྱེད་ཆོག་ཨ་གསུངས་པ་རེད། ད་ཉམས་གྲིབ་ཟེར་མཁན་དེ་འདྲ་ཡོད་རེད་ཡ། དེ་འདྲ་ལ་སོང་ཙང་གནས་དེ་རྩ་ཆེན་པོ་རེད། ངེས་པར་དུ་ཡང་བརྟག་དཔྱད་བྱེད་ཡག་པོ་ཞིག་དགོས་ཀྱི་ཡོད་རེད། སོ་སོ་སྡོད་སའི་ཁང་པ་ནང་ལ་ཡིན་ནའི་རེད། གཙོ་བོ་སོ་སོའི་སེམས་ལ་རག་ལས། ལམ་རིམ་དེ་ཡག་པོ་ཅིག་ཡོད་བསམ་བློ་གཏོང་དགོས་རེད། ལམ་རིམ་བསམ་བློ་གཏོང་ནས་མཚམས་ནང་བསྡད་ནས་ལམ་རིམ་གྱི་བཟླས་སྒོམ་བྱས། ཐུན་བསྡད་ནས་ཡི་དམ་བཟླས་པ་བྱས་ནས། མཚམས་བསྡད་ནས་སྔགས་དངོས་གཞི་བགྲངས་པའི་སྐབས་སྔགས་ཀྱི་བཟླས་དམིགས་བྱེད་རྒྱུ་བྱེད་དགོས་རེད་དེ། དེའི་བར་དུ་དེ་ལམ་རིམ་གྱི་དམིགས་སྐོར་རེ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 ་མར་བསྐྱང་གི་ཡིན་ན་མཚམས་ཟླ་བ་གསུམ་བསྡད་ཀྱི་ཡིན་ན་ལམ་རིམ་ཡོངས་རྫོགས་ཅིག་འགྲོ་གི་རེད། པས་མྱོང་བ་ཐོན་ཐུབ་པ་ཅིག་ཡོང་གི་རེད། འོ་དེ་འདྲ་བྱུང་ན་ཡག་པོ་ཡོད་རེད། དེ་མ་བྱས་པ། འོ་ད་ཁ་ཤས་མཚམས་ཁང་ནང་ལ་ཡར་འཛུལ། དེ་ནས་ཡི་དམ་མ་སྒྲུབ་པ་བྱས། བྱང་ཆུབ་སེམས་མ་བསྒོམ་པ་བྱས། འོ་གདོན་འདྲེ་སྒྲུབ། ངན་སྔགས་སྒྲུབ། མཐུ་སྒྲུབ། མི་ན་བཅུག་མི་ཤི་བཅུག་ཡག་གི་བས་དེ་འདྲ་གི་སྒྲུབ། འགའ་ཤས་ཀྱི་ལག་ལས་བྱས་ཚེམ་བུ་རྒྱག་རྒྱུ་སོགས། འོ་དེ་འདྲ་འདྲ་བྱས་ན་ནི་མཚམས་བསྡད་ནས་དངོས་གྲུབ་སྒྲུབ་པ་མ་རེད། ངན་སོང་སྒྲུབ་པ་རེད། ད་མཚམས་བསྙེན་སྒྲུབ་བྱེད་ཀྱི་ཡིན་ནའི་འདྲ། ཁ་འདོན་དགེ་སྦྱོར་བྱེད་ཀྱི་ཡིན་ནའི་འདྲ། སྒྲུབ་པ་ཉམས་ལེན་བྱེད་ཀྱི་ཡིན་ནའི་འདྲ། དང་པོ། བའི་ལས་རུང་བསྙེན་པ་ཅིག་གཏོང་ན་བར་ཆད་ཞི་ཡག་དེ་ཡང་འཇིགས་བྱེད་དཔའ་བོ་གཅིག་པའི་ལས་རུང་གཏོང་ན་ནི་གཞན་དང་མི་འདྲ་བ་ཅིག་གིས། འོ་མཆོག་ཐུན་དངོས་གྲུབ་སྒྲུབ་པ་དང་བར་ཆད་ཞི་བ་ལ་མཆོག་ཏུ་བསྔགས་པ་ཡིན་གསུངས་ནས། ལག་ལེན་དེ་ཡོད་རེད། དེང་སང་གང་ག་དཔའ་གཅིག་ལས་རུང་ཅིག་གཏོང་ཨ་ཐུབ་མི་ཐུབ་བྱེད་ཀྱི་ཡོད་རེད། བོད་ལ་ཡིན་ན། གྲུབ་དབང་བློ་བཟང་རྣམ་རྒྱལ་ཞུ་མཁན་དེ་འདི་རེད། འོ། ག་རེ་ཟེར་དགོས་ཡ་གི། ས་ཆ་དེ་ཅི་ཟེར་ད་མིང་བཏགས་ས་མི་རག་དེ་ཚོ་འདི། བྱ་རུང་ཁ་ཤོར་ལ་ཡོད་མཁན་དེ། སྐྱིད་གྲོང་། སྐྱིད་གྲོང་བསམ་གཏན་གླིང་པའི་བླ་མ་རེད། བླ་མ་གཞན་དང་མི་འདྲ་བ་ཅིག་ཡོད་རེད། གྲུབ་དབང་བློ་བཟང་རྣམ་རྒྱལ་ཟེར། ཚེ་མཆོག་གླིང་པཎྜི་ཏ་གི་བླ་མ་རེད་ཁོང་། ཚེ་མཆོག་གླིང་པཎྜི་ཏ་དེ། ཚེ་མཆོག་གླིང་དཀའ་ཆེན་ཡོངས་འཛིན་ཡེ་ཤེས་རྒྱལ་མཚན། རྒྱལ་བ་སྐུ་ཕྲེང་བརྒྱད་པ་དགེ་འདུན་འཇམ་དཔལ་རྒྱ་མཚོ་གི་ཡོངས་འཛིན་རེད། མཁས་པ་ཆེན་པོ་ཞེ་པོ་ཅིག་ཡོད་རེད། དེ་ཡི་བླ་མ་རེད། གྲུབ་དབང་བློ་བཟང་རྣམ་རྒྱལ། དེ་གི་པཎྜི་ཏ་ལ་གསུང་གི་ཡོད་རེད། ཡོངས་འཛིན་པཎྜི་ཏ་ལ་གསུངས་ནས་སྔོན་ལ་རྡོ་རྗེ་འཇིགས་བྱེད་ཀྱི་བསྙེན་པ་དཔྲལ་ཀོག་ཚ་ལིང་ལིང་བྱས་པ་ཅིག་གཏོང་གི་ཡོད་གསུངས། དེ་གཅིག་ནས་ནི་བར་ཆད་མི་ཡོང་གསུངས་ནས། དཔྲལ་ཀོག་ཚ་ལིང་ལིང་བྱས་ཅིག་གཏོང་གི་གསུངས་པ་རེད། བས་ཟ་ཟ་ཟི་ཟི་ཞེ་པོ་བྱས་ནས། ད་མཚམས་བསྡད་ཡག་ཡིན་ནི་འདྲ། དུས་རྒྱུན་ཁ་འདོན་ཅིག་གི་གནས་དེ་ཡག་པོ་ཅིག་བྱས། ད་སྡོད་ས་ནང་ལ་མཚམས་འདྲ་བསྡད་པ་ཡིན་ན་ནི་ད་ཁང་པ་དེ་ཡག་པོ་བྱས། མཚམས་མ་གྲོལ་བར་དུ་བར་མ་བའི་དོན་དུ་མི་དགོས་རང་དབང་ཡོད་པ། ཏན་ཏན་ཞིག་སྔོན་ལ་མ་བྱས་ན་མཚམས་སྐེད་པ་ཚོས་མི་ཁོང་དག་གི་པི་ཡོང་ན་ཚར་རེད། ང་ཚོ་བོད་ལ་དགེ་བཤེས་ཡོན་ཏན་ཟེར་མཁན་ཅིག་ཡོད་རེད། ཁོང་འཇིགས་བྱེད་བསྙེན་ཆེན་ལོ་གསུམ་བསྡད་པ་རེད། ཁ་ཆ་དགོན་པ་ནང་ལ། ཁ་ཆ་དགོན་པ་ནང་ལ། བྱང་བུ་གྲྭ་ཆུང་། ཡང་ཕ་ཡུལ་གཅིག་པ་རེད་ཁོ་རང་གཉིས། ལུང་པ་ཁམས་པ་རེད། གྲྭ་ཆུང་གི་ཨ་གསར་རབ་ཅིག་ཁོ་རང་ཤག་ལ་སྡོད་ཤོག་ཟེར་ཉར་རེ་རེད། གྲྭ་ཆུང་རླུང་ཚ་པོ་ཞིག་བྱས་པ་རེད། ག་རེ་བྱས་ཡིན་མི་ཤེས། གྲྭ་ཆུང་རླུང་ཚ་དང་མི་ཚ་ཁོ་རང་རྟ་ཡོད་རེད་བ། རྟ་དེ་གསོ་བསྡད་དེ་ཉི་མ་ཞིག་རྟ་ན་བ་རེད་བ། རྟ་ན་ནི་དེ་རིང་ན་སང་ཉིན་ན། མ་དྲག་ཙང་མ། ཕྱི་ལོགས་ཚལ་ཞིང་འདྲ་པོ་སྟོང་པ་ཅིག་ནང་ལ་རེད་རྟ་སྡོད་ས། རྟ་ཚུར་འཇུ་ཟེར་ཡ་དེ་ཇོ་མི་ཡན་པས་རྟ། ཞག་པ་རི་ལ་དྲག་ཡོང་ཁྱོད་དྲག་རྒྱུ་མེད་པ་ཡ་ཟེར་ནས་མི་རྡུང་རྟ་དེ་རྡུང་ནས། རྟ་ཤུགས་ཆེན་པོ་ཡིན་ཙང་ཁོ་ཡར་ཡར་བྲོས་མར་མར་བྲོས་ཁོས་རྟ་རྡུང་། ད་ནད་པ་ཡར་དྲག་མ་སོང་ཟེར་རྡུང་མཁན་ག་བ་ཡོད་རེད། དེ་ཁོ་རླུང་ཚ་པོ་དེ་འདྲ་ཅིག་ཡོད་རེད། ཨ་ནི་མཚམས་བསྡད་དེ་མཚམས་བསྡད་ས་དང་པོ་ཡར་ཐག་ཆོད་ཅིག་དགེ་བཤེས་ཡོན་ཏན་ལ་བའི་ཁོ་རེ་ཁ་ལག་འདྲ་དེ་འདྲ་སྤྲད་ཟ་གི་མེད་ཟེར་དེ་ཟོ་དང་ཟོ་ཟེར། རླུང་བསྟན་ནས་ཟ་བཅུག་དེ་འདྲའི་ཅིག་རེད། ལོ་གཅིག་ཁོ་ཡོད་ན་ད་དེ་འདྲའི་ཅིག་ལ་དགེ་བཤེས་ཕུད་པ་རེད། བས་ཕུད་བཞག་པ་རེད་ཕྱི་ལོགས་མ། དགེ་བཤེས་ཕུད་ཙང་མིན་ཅ་ལག་རུ་ཞེ་དྲག་གས་ཡོད་མ་རེད། དུག་ལོག་རུ་དེ་ཁྱེར་གཏོར་མ་དེ་བྱས་དེ་མ་གཡུག་ནི་མ། བས་ཕུད། ཨ་ནི་དགོན་པ་དེ་ནང་ལ་བསྡད་བྱུང་བ་བྱུང་བ་ཅིག་དགོན་པའི་ཕྱི་ལོགས་ཕ་གི་གྲོང་པ་གྲོང་སྟོད་ཟེར་ས་ཅིག་ཡོད་རེད། གྲོང་སྟོད་དེ་མི་ཚང་། སྟག་རག་ཟེར་མཁན་མི་ཚང་ཅིག་ཡོད། འོ་དེའི་ནང་དེ་གནས་ཚང་བྱས་འདི། ཨ་ནི་བསྙེན་པ་ཕྱེད་ཀ་ཕ་གི་གཏོང་ཕྱེད་ཀ་འདི་དགོན་པའི་ནང་ལ་གཏོང་། འོ་དེ་འདྲ་བྱེད་དགོས་བྱུང་སོང་། དེ་འདྲ་བྱས་ནས་བསྙེན་པ་རེག་གི་ཡོད་མ་རེད་བ། ཕྱེད་ཀ་ཕྱེད་ཀ་བསྙེན་པ་རེག་གི་མ་རེད། ཕན་ཡོན་ད་ཡོང་གི་རེད་བ། འདོན་པ་འདོན་པས། ཨ་ནི་མཚམས་འདྲ་བ་ལས་རུང་འདྲ་བ་གཏོང་བ་ཡིན་ན་རོགས་པ་ཡོད་ན་ཁང་པ་གཡར། རོགས་པ་དེ་མ་མཐའ་ལ་བཞི་ཙམ་བྱས། བཞི་ཙམ་ལྔ་དྲུག་བདུན་ཙམ་བྱས་ཞེ་དྲག་མང་པོ་རང་དབང་མེད་པ་བྱས་ན་ཨ་ནི་ཡག་པོ་ཡོད་རེད། རོགས་པ་ཡོད་ན་ཡག་ག་ཡོད་རེད། གང་ལྟར་རང་གི་ལུས་དཀྱིལ་བསྒོམས་ནས་སྒྲུབ་པ་རྒྱབ་ས་གི་ཁང་པ་དེ་ནང་ལོགས་ལ་གད་ཕྱིས་ཡག་པོ་བྱས། ཆག་ཆག་བཏབ། བདུད་རྩི་རིལ་བུ་ཆང་ལ་སྤྲད་ནས། བདུད་རྩི་རིལ་བུ་བསྲེས་པའི་ཆང་གིས་ཆག་ཆག་བཏབ། དེ་ནས་གདན་ཁྲི་དྲ་མིག་ཅན་དང་ས་དཀར་གྱི་གཡུང་དྲུང་བྲི་ཡག་དང་རམ་པ་གདན་འོག་ལ་བཅུག་ཡག་དང་རྩྭ་ཀུ་ཤ་བཅུག་ཡག་དང་དེ་ཚོ་བསྙེན་ཡིག་ནས་ཡོད་པ་བསྙེན་པ་ལས་རུང་གཏོང་རྒྱུ་དུས་རྒྱུན་ནང་བཞིན་བྱས། གདན་བྱིན་རླབས་དང་གང་ག་ལ་བྱེད་དགོས་རེད། ད། འཇིགས་བྱེད་ལ་ནི་ཚངས་པ་ཁ་ལྷོ་ལ་བལྟ་ནས་སྒྲུབ་དགོས་ཟེར་རེད། བདེ་མཆོག་ལ་ཡི་ཁ་ལྷོ་ལ་བལྟ་དགོས་རེད་གསུང་ཡ་ཅིག་འདུག་བདེ་འཇིགས་གཉིས་ལ་ལྷོ་ལ་བལྟ་དགོས་རེད་གསུང་ཡ་ཅིག་འདུག་ཨ་ནི་ལྷོ་ལ་བལྟ་ཡ་སྡོད་ས་མ་བདེ་ན་ཕྱོགས་ཟེར་མཁན་དེ་བློའི་ཕར་བཏགས་ཡིན་ཙང་ག་པ་ལ་ཁ་ལོག་དགོས་ནས་ད་ལྷོ་ལ་ཡིན་བསམ་པ་རུ་བྱས་ནས་འགྲིག་གི་ཡོད་རེད། ད་སོ་སོའི་དམིགས་རྟེན་གྱི་བྲིས་སྐུ་ཡོད་རེད། ད་སྐུ་ཐང་དཔེ་ལྟ་ས་ཅིག་དགོས་རེད། ད་ཡང་ཏོག་ཙམ་ཆ་མ་བདེ་འདྲ་བྱུང་ན་སྐུ་ཐང་ལ་ཡག་པོ་ཅིག་ལྟ་ཡང་དེ་དགོངས་ལས་དགོངས། སྐུ་ཐང་དགོངས་རྒྱུ་ད་ཡོད་མ་རེད། དེ་ལྟ་ས་ཅིག་དགོས་ཀྱི་ཡོད་རེད། ཨ་ནི། སྐུ་ཐང་དམིགས་རྟེན་གྱི་བྲིས་སྐུ་དེ་མཐོ་པོ་བྱེད་རྒྱུ་ཡོད་མ་རེད། མཐོ་སོང་ན་དགོས་པ་ཅི་བསྡད་ཀྱི་རེད། བསམ་བློ་གཏོང་བསྡད་དུས་ཡང་ཁོ་བསམ་བློ་འཁོར་ཡོང་ནས་དགོས་པ་ཅིག་རེད། དམའ་སོང་ན་བྱིང་བ་ཅིག་རེད། རང་ལས་ཕྲན་བུ་ཅིག་མཐོ་ཙམ་ཅིག་བྱས་ནས་བཀྲམ་དགོས་རེད། དེ་ནས་གཏོར་མ་བཞེངས་ཡག་དེ་ཚོའི་ཚུལ་མཐུན་ཡག་པོ་ཞིག་བྱས་ནས་གཏོར་མ་ལ་ཙི་ཙི་འདྲ་འབུ་འདྲ་བོ་དེ་འདྲ་ཡོང་གི་ཡོད་ན་གཏོར་སྒམ་འདྲ་བོ་ཡག་པོ་ཅིག་བཟོ། འགུལ་སྐྱོད་གཏོང་རྒྱུ་ཡོད་མ་རེད་གཏོར་མ་དེ། གཏོར་མ་དེ་གི་རྒྱུ་ལ་ཨ་ནི་རྒྱུ་མང་པོ་གསུངས་ཡོད་རེད། ཤ་དང་ཉ་ཤ་དང་འཁོར་བ་དང་འབྲས་ཆན་དང་རུས་པ་དང་བཙོང་དང་སྒོག་པ་དང་། ཆན་ཐུག་དང་། ག་ཡིན་ན་འབྲུ་སྣ་སྲན་དང་འབྲས་ཆན་འཁོར་བ་དང་ལ་ཕུག་ལ་དུ་བྱ་ལ་ཕུག་དང་ལ་དུ་ཟེར་ཁ་ཟས་རེད། འོ་དེ་འདྲ་མང་པོ་གསུངས་ཡོད། མང་པོ་གཏོར་མ་ནང་བྲིས་བཞག་ན་ཡང་ཤ་མང་པོ་བླུགས་ན་རུལ་འགྲོ་མདོག་ཁ་པོ་རེད། ཏོག་ཙམ་དེ་འདྲས་སྤྲད་ཡ་རུ་ཞིག་ཡིན་གྱི་རེད། ད་གཏོར་མའི་རྒྱུ་ལ་ཤ་དང་ཆང་གཉིས་མེད་མི་ཆོག་མཁན་དེ་རེད། Substance from རྡོ་རྗེ་ལྷ་མོ་ཤ་དང་ཆང་རྣམས་ཀྱིས་གསུང་ཡ་གཅིག་དང་། ཉེར་སྤྱོད་གཏོར་མ་མེད་པ་ན་ནམ་ཡང་འགྲུབ་པར་མི་འགྱུར་རོ་གསུང་ཡ་རེད་པ། དེ་འདྲ་བདེ་མཆོག་རྒྱུད་ཁོ་རང་ནང་ལ་ཡོད་རེད། ད་ནང་བཞིན་གཏོར་མ་དང་རང་གི་མདུན་ལ་བཞག་ཡ་ནང་མཆོད་གཉིས་པོ་དེ་ནང་ལ་ཨ་ནི་བདུད་རྩི་རིལ་བུ་བཏབ་ན་ཡག་པོ་ཡོད་རེད། བདུད་རྩི་རིལ་བུ་བླུག་དགོས་རེད། བདུད་རྩི་རིལ་བུ་ཡང་དགེ་ལྡན་སྙན་བརྒྱུད་ཀྱི་རིལ་བུ་རིགས་དྲུག་ནང་ལྟར་སྒྲུབ་པའི་སེལ་མེད་ཀྱི་བདུད་རྩི་རིལ་བུ་ངེས་པར་དགོས་པས་གསུངས་འདུག་གོ། འདི་བྱས་ན་སེལ་མེད་སེལ་མེད་དམ་སེལ་མེད་པ་ཟེར་གི་རེད། དེ་ཡང་པཎ་ཆེན་རིན་པོ་ཆེ་ནས་བརྒྱུད་པའི་ནང་མཆོད་ཁོལ་མ། བདུད་རྩི་མེ་འབར་མ་བཀའ་རྒྱ་མ་ཟེར་ཡ་དེ་འདྲ་ཡོད་རེད། གཉིས་སྨན་རྩ་8000་སྦྱར་ཞེས་པ་བདུད་རྩི་ཆོས་སྨན་ཟེར་བ་དེ་ནི་སྤྲི་མི་ཆོག་གསུངས་ཡོད་རེད། དེ་མི་ཆོག་ཡ་ག་རེ་རེད་ཟེར་ན་རྩ་8000་སྦྱར་ཟེར་ཡ་རྩ་བ་བརྒྱད་ལ་སྨན་སྣ་སྟོང་བྱས་ནས་རྩ་བ་རེ་རེ་ལ་ཡན་ལག་25་རེད། 25་25་གཅིག་གི་མ་རེད། རྩ་བ་བརྒྱད་ལ་ཡན་ལག་བརྒྱ་དང་། 125་ཡིན་པ་རེད་པས། རེད། འོ་དེ་འདྲ་ཅིག་གི་དོད་དེ། ད་དེ་ཡང་སྤྲི་འོང་དུས་སྟོང་ཕྲག་རེ་གི་ཡོད་རེད། དེ་རྒྱག་ནས་ཐོད་པ་ནང་ལ་བླུགས་ནས་རིལ་བུ་བསྒྲིལ། བདུད་རྩི་ཆོས་སྨན་ཟེར་དེང་སང་ཡོང་། བདུད་རྩི་ཆོས་སྨན་རིལ་བུ་བས་མ་བསྒྲིལ་བ་ཅིག་གི་ཞག་གི་ཞིག་ཅིག་འོད་རྒྱག་དེ་ངེས་ཅིག་ཡོད་རེད། འོད་རྒྱག་དེ་རི་ཆག་རྒྱག་བཞག་པ་རེད། འོ་དེ་སྤྲི་མི་རུང་ཟ་མི་རུང་ཟེར་བོད་ལ་ཡིན་ན་ཟ་གི་མ་རེད། བོད་ལ་དེ་མི་ཟ་ཡ་དེ་གི་རྒྱུ་མཚན་ག་རེ་རེད་ཟེར་དེ་ནང་ལ་ཤ་ལྔ་བདུད་རྩི་ལྔ་དངོས་སུ་སྤྲི་ཡོད་རེད། བདུད་རྩི་ཆོས་སྨན་དེ་བོད་ལ་ཡིན་ན་སྨིན་གྲོལ་གླིང་པས་བཟོ་དགོས་རེད། བཟོ་རྒྱུ་དེ། སྨིན་གྲོལ་གླིང་གིས་བཟོ། འདི་པ་གཞུང་ལ་ཡ་ཁྲལ་ཕུལ་དགོས་རེད། གཞན་དག་དེ་འདྲ་གའི་སྨན་སྒྲུབ་ཚོགས་པ་ཡིན་ཟེར་བྱས་ནས་བདུད་རྩི་ཆོས་སྨན་བཟོ་མཁན་ཡོད་རེད། ཁོང་དག་ལས་ཧ་མ་གོ། མལ་གྲོ་ནང་ལ་བྲག་ཕུག་ཅིག་ལ་བསྡད་མཁན་གྱི་ཐོག་མ་ཁོ་བླ་མ་ཞྭ་གྲུ་བཞི་གི་ཕྱག་མཛོད་རེད། གསོལ་དཔོན་རེད། བླ་མ་ཞྭ་གྲུ་བཞི་ཁོ་གཉིས་ཀྱིས་རྐུ་མ་བརྐུས་ནས་བླ་མ་བྱང་ལ་ཕར་འགྲོ་ཚར་རེད། ཁོ་ཁྲིམས་ཞེ་དྲག་ཟེར་བ་རེད། ཇོ་མོ་ཁོ་ཚངས་པ་བྱས་དེ་དང་འབྲི་གུང་ཚངས་པ་ཕུད་བཞག་པ་ཅིག་གཉིས་དེ་བསྡད་ནས་བདུད་རྩི་ཆོས་སྨན་བཟོ་གི་ཡོད་ཟེར་ནས་གཞན་པ་ག་རེ་ཡོད་ཡིན་མི་ཤེས། བོང་གུ་ཁྲག་དགོས་ཡོད་ཟེར། བོང་གུ་ཁྲག་དཀར་ཡོལ་གང་དགོས་ཡོད་ཟེར་བྱས་ཞེ་དྲག་ཅིག་བཙལ་འདུག་པ། གྲོང་གསེབ་པ་ཚོས་ཟེར་གི་འདུག་སྟེ་བོང་གུ་ཁྲག་སྤྲད་ཀྱི་ཡོད་མེད་འགྲོ། ཤ་ལྔ་བདུད་རྩི་ལྔ་བོང་གུ་ཡོད་མ་རེད། དེ་གང་ཤེས། གཉིས་སྨན་བདུད་རྩི་རིལ་བུ་དེ་ཟ་རྒྱུ་ཡོད་མ་རེད་ཟེར་ཕྱོགས་ཞེན་བྱས་པ་མ་རེད་དེ། ཁོའི་ནང་ལ་ཤ་ལྔ་བདུད་རྩི་ལྔ་དངོས་སུ་བླུགས་ཡོད་པ་ཡིན་ཙང་། མི་ཤ་ཡོད་རེད། ཨ་ནི། གཅིན་སྐྱག་གཉིས་ཡོད་རེད། བྱང་སེམས་དཀར་དམར་གཉིས་ཡོད་རེད། གཙོ་རིམ་ངན་ཚད། དེ་ག་ནང་བཞིན་སྔས་མ་སྒང་ཏོག་ལ་བཟོ་བཞག་པའི་ཕྲ་རིང་སྤྲུལ་སྐུ་གི་གཅིག་བཟོ་གི་ཡོད་རེད། དེ་ནང་ལ་བྱང་སེམས་དཀར་དམར་གཉིས་ཁོ་རང་དང་ཡང་གཅིག་ཡོད་ཡིན་པ་རེད། དེ་འདྲ་ཡིན་ཙང་གྲོ་མོ་དགེ་བཤེས་རིན་པོ་ཆེ་སྐུ་ཐོག་གོང་མ། ང་རང་ཚོའི་རྩི་བསྡད་ཡ་དེ་གའི་རྒྱ་གར་གནས་སྐོར་འགྲོ་མཁན་ཚོ་ལ་སྒང་ཏོག་ནས་གྱེན་འཐེན་སློང་ནས་མ་ཟ་ཨ་གསུང་གི་ཡོད་རེད། འོ་ཡ་དེ་ཟ་ནི་དམྱལ་བ་ནས་འགྲོ་གི་ཡོད་རེད། ད་དོན་དུ་ཡང་ཉིད། ཕྲ་རིང་སྤྲུལ་སྐུ་སྐྱེ་ས་རྒྱང་རྩེ་ཕྲ་རིང་རེད། གཙང་ལ་རེད། བྱས་ཙང་རྒྱང་རྩེ་ཕྲ་རིང་སྤྲུལ་སྐུ་མཇུག་མ་མ་ཕིང་ཆགས་ནས་འབྲས་ལྗོངས། དེ་དུས་འབྲས་ལྗོངས་ནས་སྒང་ཏོག་རེད་བ། ད་འབྲས་ལྗོངས་སྒང་ཏོག་གཅིག་པ་རེད། བདེ་སྐྱིད་བློན་ཆེན་སྒང་ཏོག་རྒྱལ་སྲས་ཀྱིས་ཚུར་ཟིན་བཙོན་ལ་བཅུག་གྲབས་བྱེད་དུས་ཟིན་མ་ཐུབ་ཤོར་ནས་ཕར་བོད་ལ་ཡོང་། རི་ཁྲོད་ཅིག་ལ་བསྡད་པ་རེད། ཡང་ཁོས་པའི་ཏོག་ཙེ་ཟོག་ར་བ་བཙོང་ནས་ཆོས་འདྲ་འགའ་བཤད་ཁ་བྱས་གཅིག་བྱས། མཇུག་མ་ཁོ་རང་གྲོད་ཁོག་ཨི་ཁུང་ཐོན། རྒྱུ་མ་མར་ལུག་སྨྱོ། ཞེ་དྲག་ཡུན་རིང་པོ་སྨྱོ། གྲོད་ཁོག་ཐིག་ལུག་རྒྱུ་མ་ལུག་ནས་པའི་ཨ་ནི་རྒྱུ་མ་ཤི་སྟངས་ངན་པ་བྱས་པ་རེད། ད་རྙིང་མའི་བླ་མ་དྲག་ག་ཚོ་གི་བདུད་རྩི་རིལ་བུ་བཟོ་གི་མ་རེད། བླ་མ་བསམ་གྱིས་མི་ཁྱབ་པ་ཡག་པོ་ཡོད་རེད། སྔས་མ་ཀོང་སྤྲུལ་རིན་པོ་ཆེ་ཞེ་དྲག་བླ་མ་བས་གཞན་དང་མི་འདྲ་བ་ཡོད་རེད། ད་ག་ནང་བཞིན་སྡེ་དགེ་ལ་བླ་མ་མང་པོ་ཡོད་རེད། བླ་མ་ཡག་ཉེས་འབྲིང་གསུམ་ཡོད་རེད་སྡེ་དགེ་ལ། བོད་ལ་དགོན་པ་སྨིན་གྲོལ་གླིང་པ་དེ་ཡག་ག་བྱེད་དགོས་ཡ་ག་རེ་རེད་ཟེར་ན། སྨིན་གྲོལ་གླིང་ཕྱག་བཏབ་མཁན་དེ་གཏེར་བདག་རཏྣ་གླིང་པ་རྒྱལ་བ་ལྔ་པའི་དུས་ཀྱི་གཏེར་སྟོན་གཅིག་རེད། གཏེར་སྟོན་ཡག་པོ་ཞིག་རེད་དེ། སྨིན་གྲོལ་གླིང་པ་བའི་བཀའ་གཏེར་ཟུང་འབྲེལ་ཟེར། ཁོ་རང་གི་གཏེར་བཏོན་བཞག་པའི་ཆོས་དེ་ཚོ་སངས་རྒྱས་ཀྱི་གསུང་དང་ར་གཏུགས་ནས། བཀའ་ལ་ར་གཏུགས་ནས་བཀའ་དང་གཏེར་གཉིས་པོ་དེ་གྲ་འགྲིག་གི་འདུག་ན་བཀའ་གཏེར་ཟུང་འབྲེལ་བྱས་བཞག་ནས་ཨ་ནི་ཉམས་ལེན་བྱེད་ཡ་མ་གཏོགས་ད་ག་ཟེར་མཁན་གཏེར་བཏོན་པའི་ཆོས་དེ་བཙུགས་ཡོད་མ་རེད། གཏེར་བདག་རཏྣ་གླིང་པའི་བཀའ་གཏེར་བཏོན་པའི་བཀའ་གཏེར་གྱི་སྲུང་མ་དེ་བཅས་ཚོ་གསོལ་མཆོད་བྱེད་ས་བདུད་འདུལ་གཏོར་འབུལ། སྲུང་མ་ཁག་བརྒྱད་ཡོད་རེད། གཏེར་སྲུང་བརྒྱད་ཡོད་རེད། གཏེར་སྲུང་བརྒྱད་ཀྱི་གཏོར་འབུལ་བདུད་འདུལ་བྱེད་པ་རྣམ་རྒྱལ་གྲྭ་ཚང་གི་འདོན་དགོས་རེད། དེང་སང་འདོན་གི་ཡོད་ཤག་རེད། ཀུན་བཟང་ཐུགས་སྤྲུལ་སངས་རྒྱས་ཀུན་གྱི་ཡུམ། ཞལ་གཅིག་ཕྱག་གཉིས་ཁ་ཊྭཱཾ་བྷནྡྷ་ཐོགས། སྨུག་ནག་སྤྲིན་དཀར་མདའ་ཡི་མཐའ་ཅན་བྱོན། ཨེ་ཀ་ཛ་ཊི་རིགས་ཀྱི་གཤེགས་སུ་ཟེར་ཡ་འདྲ་པོ་དེ་འདྲ་གི་བརྒྱད་མཉམ་འདུས་མ་ཡོང་། བྱས་ཙང་ད་ཁོང་པའི་ཁོང་དག་རེད་དེ། ཡང་ཁོང་གི་བླ་མ་ཡང་སྲིད་ཡོད་མ་རེད། ཡང་སྲིད་བདག་པོ་རྒྱག་མི་ཆོག་ཟེར། གདུང་གཅོད་བྱེད་ཆོག་གསུངས། གདུང་གཅོད་བྱེད་ཆོག་ང་ཡང་སྲིད་ཡོང་གི་མེད་གསུངས་ནས། ཨ་ནི་ཁོ་རང་གི་སྲས་ཅིག་བླ་མ་བྱས། ཁོང་ཡང་སྲས་དེ་ཇོ་མོ་དགའ་ལྡན་ཁྲི་པ་བྱས་ནས་རྒྱལ་བ་སྐལ་བཟང་རྒྱ་མཚོ་གི་ཡོངས་འཛིན་རེད། ཁྲི་ཆེན་ག་རེ་ཟ་ངག་དབང་མཆོག་ལྡན། ད་བྱེད་གཏན་སྲིད་མེད་བྱེད་ཀྱི་ནི་ཀརྨ་པ་ལ་ཆ་བཞག་ན་ད་རེས་ང་དགོངས་པ་རྫོགས་མཁན་ཀརྨ་པ་དེ་སྐུ་ཕྲེང་16་རེད། ཀརྨ་པ་སྐུ་ཕྲེང་10་པ་ཡིན་ན་11་པ་ཡིན་ན་གཅིག་ནི་ཚུར་རྒྱབ་པ་གཅིག་གི་བྱིན་རྟེན་དེ་ཟ་བ་མ་རེད། ང་རང་ཚོས་གཟུངས་གཞུག་ཕུལ་བ་མ་རེད། བདུད་རྩི་རིལ་བུ་དམིགས་བསལ་ད་ཡོད་མ་རེད། རིལ་ནག་ཟེར་ཡ་རིལ་བུ་ནག་པོ་གཅིག་ཡོད་རེད། རིལ་ནག་དེ་གཏོར་མའི་ནང་ལ་སྤྲད་པ་མ་རེད། ནང་མཆོད་ནང་སྤྲད་པ་མ་རེད། བྱིན་རྟེན་གྲས་ལ་བཞག་ཆོག་རེད། དེ་སྲིད་མེད་མ་ཡིན་དགོས་ཡ་ག་རེ་རེད་ཟེར་ན་ཁོང་10་པ་ཡིན་11་པ་གཅིག་གི་དུས་ལ་རྒྱལ་བ་ལྔ་པ་དང་དུས་མཚུངས་རེད། དེ་སྔོན་ལ་ཀརྨ་པ་དཀར་སེར་རེད། བོད་ཀྱི་རྒྱལ་པོ་ཀརྨ་པ་བྱེད་ཀྱི་ཡོད་རེད། རྒྱལ་བ་ལྔ་པ་གི་འཁྲུངས་ཡོང་དུས་ནས་རེད་ཏོག་ཙེ་རྟེན་འབྲེལ་རེད་པ་ཅིག་ཆོག་ནས་ཇོ་མོ་བོད་གཞུང་གི་བའི་སྲིད་སྐྱོང་མཁན་དེ་རྒྱལ་བ་རིན་པོ་ཆེ་གི་ནང་རྒྱལ་བ་ལྔ་པས། ཨ་ནི་ཀརྨ་པ་ལ་མ་བྱུང་བ་ཡིན་ཙང་ཀརྨ་པ་གིས་རྒྱལ་བ་ལྔ་པ་ལ་མཐུ་བརྒྱབ་ནས། ཆོ་ག་གཏོང་ཆོ་གའི་ནང་ལ་བའི་རྒྱལ་བ་ལྔ་པ་བློ་བཟང་རྒྱ་མཚོ་བའི་མཚན་བཅུག་འབྲས་ཆོག་བཅས་འགུགས་གཞུག་བཅས་སྔགས་འཛིན་བརྒྱབ། ཡང་དེ་གཞུང་གིས་ཧ་གོ་ནས་སྙད་བརྐོ་གི་རེད་བསམ་ནས་བའི་ཁོ་རང་ཚོས་ཀྱི་ལིང་ག་འབྲས་ཆོག་འགུགས་གཞུག་བྱས་པའི་སྐོར་དུས། རྔ་རྡུང་སྦུག་རྡུང་ད་ཨ་ལ་ལ་རེད་དེ་རྐང་གླིང་གཏོང་བའི་ཅིག་ཟིང་ཟིང་ཞེ་པོ་ཅིག་འདོན་པ་མི་དགོས་ཅེས་དེང་སང་འདོན་མུས་ཡོད་རེད་དེ། ད་འདོན་ས་ཡོད་ཀྱི་མ་རེད་བ། བོད་ལ་འདོན་གི་ཡོད་རེད། འོ་དེ་ནས་བཟུང་བ་ཅིག་གིས་ཁོ་རང་ཚོའི་བྱིན་རྟེན་དེ་ལ་དམ་སྲི་བྱུང་བ་ཡིན་དུས་སྲིད་མེད་ཀྱི་བྱིན་རྟེན་མ་འགྲིག་པ་བྱས། ད་དེ་ནས་རིལ་བུ་ཁོ་ར་ཕབ་རྒྱུན་བྱེད་བཟོ་ད་ལྟ་ཕན་ལ་ཡོད་ཡིན་ཙང་བྱིན་རྟེན་དེ་སྲིད་མེད་ཀྱི་བྱིན་རྟེན་མ་རེད་པ་རེད། བླ་མ་ལ་དད་པ་བྱེད་དགོས་རེད། ཀརྨ་པ་རིན་པོ་ཆེ་འཕགས་མཆོག་སྤྱན་རས་གཟིགས་ཡིན་པ་རེད། དོན་དག་གཅིག་པ་རེད། བླ་མ་ཚོ་སྐུ་ཕྲེང་རིམ་བྱོན་ཕེབས་པ་རེད་མ་གཏོགས་ཕབ་རྒྱུན་བཀྲི་བཞག་ཡོད་མ་རེད་དེ། ཕ་མ་ནི་ཁག་ཁག་རེད། སྔས་མ་མཐུ་རྒྱག་མཁན་ཡང་བླ་མ་ཡིན་གྱི་མ་རེད་བ། དེ་དགོན་པའི་ནང་གྲྭ་པ་འདྲ་བོ་ཁ་ཤས་ཡོད་ཀྱི་རེད་བ། དེ་འདྲས་སོང་ཙང་སྲིད་མེད་ཀྱི་བྱིན་རྟེན་ཟེར་ཡ་ཐུགས་སུ་རེད། དམ་ཚིག་འཛིན་དགོས་ཡ་རང་གི་དངོས་གྲུབ་སྒྲུབ་པ་ལ་བར་ཆད་བྱེད་ཀྱི་ཡོད་རེད། དེ་འདྲས་སོང་ཙང་འཛིན་དགོས་ཡ་རྒྱུ་མཚན་དེ་རེད། དེ་འདྲས་ཀྱི་སྐྱོན་ཅན་གྱི་འདོན་པ་འདོན་འདོན་གང་ཡང་མ་བྱུང་འཕྲོ་བརླག་བྱས་ན་ནི་འགྲིག་གི་མ་རེད་བ། བྱིན་རྟེན་དེ་འདྲ་རེད། བླ་མའི་ཚོད་ལ་ས་དགེ་གཉིས་གསུངས། བོད་ཀྱི་བླ་མ་ག་འདྲ་རེ་བ་བྱིན་ནས། བླ་མ་གཟུགས་པོ་མིན་པའི་གཞུག་གུ་དེ་དད་པ་བྱེད་དགོས་རེད། ད་འོ་ན་བདུད་རྩི་རིལ་བུ་དེ་ག་འདྲ་ཅིག་དགོས་རེད་ཟེར་ན་པཎ་ཆེན་ནས་བརྒྱུད་པའི་ནང་མཆོད་དངོས་སུ་ཁུར་བ་བྱས་མེ་འབར་མ་བྱས། ད་ནང་བཞིན་ཚུར་ཤོག་གླིང་གི་དཀའ་ཆེན་ཡེ་ཤེས་རྒྱལ་མཚན་གྱིས་བསྒྲུབས་པའི་བདུད་རྩི་རིལ་བུ་བྱས། བླ་མ་རྡོ་རྗེ་འཆང་ལ་ཁ་སང་ངས་ཞུ་བ་ཡིན་པ། བདེ་མཆོག་ཞལ་ནས་མར་བབས་ཡོང་བ་བདུད་རྩི་རིལ་བུ་དེའི་ཕབ་རྒྱུན་བྱས་ནས་རྐང་དྲུག་གླིང་དྲུག་གཉིས་བྱས་བཞག་པ་གི་དྲོད་འབར་མ་ཞིག་ཡོད་རེད། དེ་བྱུང་ན་རེད། ད་ནང་བཞིན་ཁྲི་བྱང་རིན་པོ་ཆེ་གི་བདུད་རྩི་རིལ་བུ་བསྒྲུབས་བཞག་པ་གཅིག་ཡོད་རེད། དེ་ནང་ལ་ཕབ་རྒྱུན་ཡག་པོ་ཡོད་རེད། ད་དེ་ནང་ལ་གཙོ་བོ་གཅིག་ལ་འདི་ཡོད་རེད། སློབ་དཔོན་བསོད་ནམས་རྩེ་མོའི་བདུད་རྩི་རིལ་བུ་ཡོད་རེད། བསོད་ནམས་རྩེ་མོ་ཟེར་ས་ཆ་ཨང་ཀི་གཉིས་པ་དེ་ཡིན་པ་ཁ་སང་། འོ་ཡ། བསོད་ནམས་རྩེ་མོ་ལ་མཁའ་འགྲོའི་ལུང་བསྟན་ནས་ཁྱོད་རང་སེམས་ཅན་འབུམ་ཕྲག་12་ཕྱིར་མི་ལྡོག་པའི་ས་ལ་བཀོད་སོང་ཟེར་ལབ་ཡོད་རེད། བསོད་ནམས་རྩེ་མོ་ལ་སེམས་ཅན་འབུམ་ཕྲག་12་ཕྱིར་མི་ལྡོག་པ་ལ་བཀོད་སོང་ཟེར་ཡ་དེ་ཁོང་གི་ཆོས་ནི་མང་པོ་བཤད་རྒྱུ་མ་བྱུང་། དེ་ག་རེ་ཡིན་ན་བརྟག་དཔྱད་བྱེད་དུས་ཁོང་བདུད་རྩི་རིལ་བུ་བསྒྲུབས་ནས་གནས་སྐོར་ཡོང་མཁན་གང་ག་ལ་གསོལ་རས་གནང་ནས་དེ་ཁ་ལ་ཕྱིན་པ་ཡིན་མིན་འདྲ། དེའི་རྐྱེན་གྱིས་རེད་ཟེར་མོ་འདྲ། ད་བདུད་རྩི་རིལ་བུ་དེ་ལ་ཕན་ཡོན་དེ་འདྲ་ཡོད་ཡིན་མིན་འདྲ་འདུག་ད་དེ་རྗེས་དེ་ཆེན་ཕབ་རྒྱུན་བྱས་དེ་སྒང་ལ་སྣོན་སྨན་རྒྱག་དགོས་ཙང་སྣོན་སྨན་ག་རེ་རྒྱག་དགོས་རེད་ཟེར་ན། ཤ་ལྔ་བདུད་རྩི་ལྔ་དགོས་རེད་དང་ཤ་ལྔ་གི་ཚབ་དེ་ལ། ཤ་ལྔ་ཆ་ལ་ཡང་ཨ་རུ་གསེར་མདོག་གཏོང་རྒྱུ་རེད། ད་བདུད་རྩི་ལྔ་གི་ཚབ་དེ་ལ་བདུད་རྩི་ལྔ་གི་ནང་ནས་བྱང་སེམས་དཀར་པོའི་ཚབ་དེ་ལ་ཅུ་གང་རེད། ཅུ་གང་། I don't know what, ཅུ་གང་ཟེར་ན་ག་རེ་ཟེར་ཡོད་ན། ཅུ་གང་ཟེར་ཡ་དེ་ལ་ག་རེ་ཟེར་གྱི་ཡོད་ན། བཟང་དྲུག་གི་གྲས་རེད། སྟོད་དུ་མར་འཁྱེར་བ་ཅུ་གང་རྡོ་ནང་བཞིན་དཀར་པོ་མཁྲེགས་པོ་གཅིག་ཡོད་རེད། ཡང་དེ་བ་ཅིག་ནས་འཁྱེར་བ་ས་ནང་བཞིན་དཀར་པོ་སོབ་སོབ་གཅིག་ཡོད་རེད། ཅུ་གང་མ་བྱུང་ན་ནི། ཅོང་ཞི་ཡང་བཏང་ཆོག་རེད། ཅོང་ཞི་དེ་ལ་ཅོང་ཞི་རིགས་ལྔ་ཡོད་རེད། བྱང་སེམས་དམར་པོའི་ཚབ་ལ་ཙན་དན་དམར་པོ་རེད། ཙན་དན་དམར་པོ་མ་བྱུང་ན་སིནྡྷུ་ར་བཏང་ཆོག་རེད། རྐང་དམར་གྱི་ཚབ་ལ་བུ་རམ་རེད། དྲི་ཆེན་གྱི་ཚབ་ལ་ཛཱ་ཏི་རེད། དྲི་ཆུ་གི་ཚབ་ལ་རྣམ་རྒྱལ་བུམ་སྒྲུབ་ཚད་ལྡན་བྱས་པའི་བུམ་ཆུ་རེད། ད་ཚབ་དེ་བྱས་ཏེ་བསྒྲིལ་ནས་རིལ་བུ་སྒྲུབ་ཐུབ་མདོག་ཁ་པོ་ཡོད་མ་རེད། ཡིན་ནའི་བླ་མ་སྐྱེས་བུ་དམ་པའི་རིལ་བུ་ཁུངས་ལྡན་དེ་འདྲས་བྱུང་ན་ཏོག་ཙམ་སྤྲད་རྒྱུ་བྱེད། ད་ང་རང་ཚོ་དུས་རྒྱུན་བསྡད་ས་སོ་སོའི་ཁང་པ་གཏན་འཇགས་ཡིན་ན་ནི། རྡོ་རྗེ་རྒྱ་གྲམ་དེ་ཐོག་མར་མཚམས་མེད་ནས་བྲིས་ཆོག་རེད། ས་དཀར་གྱི་རྡོ་རྗེ་རྒྱ་གྲམ། རྡོ་རྗེ་རྒྱ་གྲམ་བྲིས་ན་ལྷ་ཡི་མཚན་མ་རེད། སྒོམ་མི་ཉན་པ་ཡིན་ཙང་གཡུང་དྲུང་ཆོས་སྐོར་བྲིས་དགོས་རེད། གཡུང་དྲུང་གཡས་སྐོར་བྲིས་དགོས་རེད། གཡོན་སྐོར་དེ་བོན་པོ་གི་ལུགས་རེད། གཡུང་དྲུང་གཡས་སྐོར་དེ་རྡོ་རྗེ་གྲལ་རང་ཚབ་རེད། ད་ས་དགའ་གི་གཡུང་དྲུང་བྲིས། དེའི་སྒང་ལ་རྩྭ་ཀུ་ཤ་དང་རམ་པ་བཏིང་རྒྱུ་རེད། རྩྭ་ཀུ་ཤ་བཏིང་དགོས་ཡ་དེ་སངས་རྒྱས་བཅོམ་ལྡན་འདས་རྩྭ་ཡི་གདན་ལ་བཞུགས་ནས་སངས་རྒྱས་པའི་ཚུལ་གནང་བ་རེད། སྔོན་བྱོན་སྟོན་པའི་རྣམ་ཐར་གདུལ་བྱའི་ཉམས་ལེན་ཟེར་ཡ་དེ་རེད། རམ་པ། རམ་པ། རེད་ད། ཨ་ལས་ད་ རམ་པ་དང་ཀུ་ཤ་གཉིས་ཆ་བཏིང་དགོས་རེད། སྟོན་པ་ཀུ་ཤའི་གདན་ལ་བཞུགས་ནས་སངས་རྒྱས་པ་ཡིན་གསུང་མཁན་ཡོད་རེད། རམ་པ་རེད་གསུང་མཁན་ཡོད་རེད། གང་ཡིན་ན་རྩྭ་ཚོང་ཁྱེའུ་བཀྲ་ཤིས་འཕེལ་བའི་རྩྭ་ཡི་ཐོག་ཏུ་བཞུགས་པ་རེད། ད་ང་རང་ཚོས་བཏིང་དགོས་ཡ་དེ་རམ་པ་དེ་ཚེ་ཡི་རྫས་རེད། ཚེ་རིང་པོ་ཡོང་གི་ཡོད་རེད། ཀུ་ཤ་དེ་དྲི་དང་མི་གཙང་བ་སེལ་ཡ་དང་བསམ་པ་བའི་སེམས་དེ་བའི་བསམ་བློ་གཏོང་དུས་སེམས་ལ་ཕན་གི་ཡོད་རེད། ཀུ་ཤ་རྩེ་མོ་མ་འགྲིག་པ་ཡིན་ཙང་སེམས་དེ་མ་འཛིན་པ་ཡོང་གི་ཡོད་རེད། དོར་བའི་སྐད་དོད་ལ། རྩྭ་རམ་པ་གི་སྐད་དོད་ལ་དོར་བ་ཟེར་རེད། དོར་བ་ཟེར་ཡ་དེ་ཚུར་བསྒྱུར་ན་འཆི་ཁ་ཟེར་གི་རེད། ཁོ་འཆི་ཁ་ག་འདྲ་རེད་ཟེར་ན་དོར་བ་རྩྭ་དོར་བ་དེ་ཤི་ཁ་པོ། གཏུབ་བཞག་ནས་ཅི་ཡོང་གི་ཡོད་རེད། བཅད་བཞག་ནས་ཅི་ཡོང་གི་ཡོད་རེད། ས་འོག་ནས་བཏོན་ནས་བཞག་གཡུག་བཞག་ནས་ཅི་གི་ཡོད་རེད། ཁོ་ཚིགས་མང་པོ་ཡོད་རེད། ཚིགས་མང་པོ་ཡོད་ནང་བཞིན་ལོ་མང་པོ་དེ་ཡང་རྟེན་འབྲེལ་ཡོད་རེད། ཚིགས་རེ་རེ་ཚང་ནས་ཡང་རེ་ཅི་ཡོང་གི་ཡོད་རེད། ཨ་ནི་ཀུ་ཤ་གི་གདན་དེ། ཀུ་ཤ་དེ་དྲི་དང་མི་གཙང་བ་སེལ་བ་རེད། དྲི་དང་མི་གཙང་བ་སེལ་བ་ཡིན་ཙང་ཁོ་གཙང་སྦྲ་ཅན་གྱི་རྫས་ཅིག་རེད། ཀུ་ཤ་གི་རྩེ་དེ་ཕར་ཚུར་འཛིང་དེ་ཡོད་མ་རེད་བ། མ་འགྲིག་མ་འཛིང་བ་བས་རྒྱུག་ཤད་བརྒྱབ་བཞག་པ་ནང་བཞིན་ཡོད་བ། དེ་ཡོད་པའི་རྐྱེན་གྱིས་སོ་སོ་སྒྲུབ་པ་པོ་བློ་གྲོས་ཡངས་པས་བློ་གྲོས་ཕན་ཚུན་མ་འཛིང་བ། བློ་གྲོས་ཤེས་རབ་གསལ་པོ་ཡོང་གི་ཡོད་ཅེས་པ་རེད། ད་དེའི་སྒང་ལ་ཤིང་ཁྲི་དྲ་མིག་ཅན། ཤིང་གི་གདན་ཁྲི། དྲ་མིག་དང་རླུང་འགྲོ་ཡོད་པ་འདྲ་ཅིག་བཏིང་ན། གདན་རུལ་མི་ཡོང་བ་དང་ནད་མི་སྐྱེ་ཡག་གི་ཆེད་ཡོད་རེད། ད་སྒོམ་རྒྱག་ནས་ཞེ་དྲག་སྒོམ་མཁན་ཡིན་ན་དེའི་སྒང་ལ་བསམ་གཏན་གྱི་གདན་དེ་རྒྱབ་མཐོ་མདུན་དམའ་བྱེད། རྒྱབ་སོར་བཞི་ཙམ་ཅིག་མཐོ་བ་བྱས་བྱུང་ན་ཨ་ནི་རྒྱབ་མཐོ་བ་བྱས་དུས། བའི་ལུས་ཀྱི་རྩ་མགྱོགས་པོ་ཆགས། སྒོམ་གསལ་བ་ཅིག་དང་ལྷ་ཡར་བཞེངས་བསྡད་པ་སྒོམ་དུས་སྒོམ་བདེ་བ་ཡོད་རེད། དེའི་སྒང་ལ་དེ་ནི་དགེ་ཚུལ་དགེ་སློང་རབ་བྱུང་ཡིན་ན་ནི་གདན་མ་བཏིང་། གཅན་གཟན་ཞེ་སྡང་ཅན་གྱི་པགས་པ་གདན་ལ་བཏིང་མི་རུང་བ་རེད། གཅན་གཟན་ཟེར་མཁན་གདུག་རྩུབ་ཆེན་པོ་ཡིན། ད་དེ་གོན་བསྡད་ན་སོ་སོའི་ཁོང་ཁྲོ་ཚ་རུ་འགྲོ་གི་ཡོད་རེད། The reason is because བཏིང་བསྡད་ནས་ལྟ་བ་རེད། རི་དྭགས་ཀྲི་ན་ས་རི་པགས་པ་བྱུང་ན་སེམས་རྒྱུད་འཇམ་པོ་ཡོང་གི་ཡོད་རེད། སྤྱན་རས་གཟིགས་འདིའི་སྐབས་འདུག་གྲུབ་ཆེན་ཁ་ཤས་བཞུགས་གདན་ལ་བྲིས་བཞག་ཡོང་། རི་དྭགས་ཀྲི་ན་ས་རི་ཟེར་མཁན་འདི་བྱང་ཆུབ་སེམས་དཔའ་ཡིན་ཟེར་གི་ཡོད་རེད། ཅིག་ཆེན་པོ་ཅིག་མེད་འགྲོ། ཁོ་རང་ག་རྔོན་པས་བསད་ཐུབ་ཀྱི་ཡོད་མ་རེད། ཁོ་ཡོད་པ་ཧ་གོ་ན་རི་དེ་ཚོ་ཅིག་ཡོད་ན། ཨ་ནི། ཤིང་གི་རལ་གྲི་ཅིག་དང་ལྕགས་ཀྱི་རལ་གྲི་ཅིག་ཁྱེར། ཨ་ནི་མི་གི་ཁོར་ཡུག་མཐོང་ས་མི་གི་ལུང་པ་མདའ་ལ་མི་གཉིས་ཀྱིས་རལ་གྲི་གཡུག་རེས་བྱས་འཛིང་དགོས་རེད། ཤིང་གི་རལ་གྲི་ཁྱེར་ནས་འཛིང་དགོས་རེད། ཨ་མི་གསོད་གི་མ་རེད་བ། ཁོ་གཉིས་ཤི་བོ་ཅིག་འཛིང་ཁ་བྱས་ཁོ་ཡི་རིག་ཙང་དེ་ནི་ཁོ་ཤ་ཚ་ནས་བར་མི་ཅིག་ག་ཡོང་ནས་མི་གཉིས་བར་དུ་འཛུལ་ཡོང་གི་རེད། ཁོ་འཛུལ་སླེབས་བྱུང་ན་ལྕགས་ཀྱི་རལ་གྲི་མགོ་ལ་བརྒྱབ་ནས་བསད་གཏོང་བ་རེད། ད་སྒྲུབ་པ་པོ་ལ་རོ་གདན་གསུམ་ཡོད་རེད། རོ་གདན་སྔས་མ་ཡིན་ན་བཟོ་ཡང་བཟོ་གི་ཡོད་རེད། རོ་གདན་བཟོ་ན་ནི་མི་རོ་གཙང་མ་གཅིག་ལ་རྒྱབ་ཁ་གི་བརྡུངས་ནས་རུས་ཁོག་ཚུད་པ་བཅག་ཨ་ནི་མར་བཙིར། ཤ་སྙོར། རྨ་མ་བཟོ་བ་བྱས། རུས་ཁོག་བཙིར་བཞག་པ་དང་ཤ་སྙིང་གང་ག་ལོ་མར་བཤང་ལམ་ལ་མར་བཏོན། ལྟུང་བ་ཆགས་བཅུག་མཉེད་གོ་ཐལ་བླུགས། ཕར་མཉེད་གོ་ཐལ་མར་བཏོན། ཨ་ནི་སླ་པོ་འདྲ་ཕྱི་ཐལ་ཡར་སྦྱོང་ནས་དེ་ནི་བའི་རོ་བཟོ་ལྟ་ཡོད་དེ་ངས་རྨ་མེད་ངས་བཟོ་བ་དེ་གདན་བཏིང་ནས་དེ་གང་འདུག་གི་ཡོད་རེད། སྒྲུབ་པ་ཚོ་ང་རང་ཚོ་དེ་འདྲ་བཟོ་དགོས་པ་མ་རེད། རོ་གདན་བཟོ་ཐུབ་གི་ཡོད་མ་རེད། ཁ་ཤས་ཀྱི་རས་འདི་ལ་རོ་མི་པགས་བྲིས་ནས་བཏིང་གི་ཡོད། དེ་འདྲའི་བྱེད་རྒྱུ་ཡོད་མ་རེད། མངོན་ཚན་ཆེན་པོ་བྱེད་རྒྱུ་གྲུབ་ཐོབ་ཡིན་པའི་ཁུལ་རུ་བྱེད་རྒྱུ་ཡོད་མ་རེད། ད་ནི། ང་རང་ཚོ་རོ་གདན་རི་མོ་ལ་བྲིས་ནས་མངོན་ཆུང་བྱས་དགོས་དང་མ་དགོས་ལྟ་རྒྱུ་རེད། དགག་བྱ་ཡོད་མེད། པའི་འདྲ་ཚད་མ་འདྲ་ཚད་པའི་མི་ཚོ་དང་མ་མཐུན་ཚད་བྱེད་རྒྱུ་ཡོད་མ་རེད། དེ་བྱས། དེ་ནི་དམ་ཚིག་གི་རྫས་དེ་ལ། རྡོ་རྗེ་དྲིལ་བུ་ནང་མཆོད། ཌ་མ་རུ། བགྲང་ཕྲེང་། ཨ་ད་དེ་བྱས་དེ་དགོས་རེད། And རུས་རྒྱན། གང་ག་དངོས་སུ་བཟོ་ཐུབ་ཀྱི་མ་རེད། ཁ་ཊྭཱཾ་ག་སོ་སོའི་དམ་ཚིག་གི་རྫས་སུ་བཅང་ཡག་གི་ནང་མཆོད་བླུགས་ས་སྣོད་ཆས་གཅིག་ཡོད་བྱས། རྡོ་རྗེ་དྲིལ་བུ་ཆ་ཚང་གཅིག་ཡོད་བྱས། རྡོ་རྗེ་དྲིལ་བུ་བགྲང་ཕྲེང་ཅང་ཏེའུ་ད་ཨ་ལི་ནང་མཆོད་སྐད་མི་འདུག་བ། རྡོ་རྗེ་དྲིལ་བུ་བགྲང་ཕྲེང་ཅང་ཏེའུ། ཅང་ཏེའུ་དངོས་སུ་མ་བྱུང་ན་ཌ་མ་རུ་གིས་འགྲིག་པ་བྱས། ལུས་རྒྱན་ཟེར་ཡ་དེ་རུས་པའི་རྒྱན་དྲུག་བྱུང་ན་ལུས་རུས་པའི་རྒྱན་དང་རིན་པོ་ཆེའི་རྒྱན་ཞི་དྲག་གི་རྒྱན་གཉིས་དགོས་ཀྱི་རེད། ཁ་ཊྭཱཾ་ག་ལུས་རྒྱན་ཁ་ཊྭཱཾ་ག་དང་བཏུང་བའི་སྣོད་ཟེར་ཡ་དེ་ད་ནང་མཆོད་དེ་རེད། རྡོ་རྗེ་དྲིལ་བུ་བགྲང་ཕྲེང་ཅང་ཏེའུ་ལུས་རྒྱན་ཁ་ཊྭཱཾ་ག་དང་བཏུང་བའི་སྣོད། བགོ་བའི་གོས་དང་ཟེར་དུས་མི་པགས་དང་། དར་གྱི་གོས་དང་མི་ལྤགས་དང་སྟག་ཤམ་དང་། ཨ་ནི་སྟན་ལ་གདན་དེ་ཡང་གདན་དུ་གསོལ། བགོ་བའི་གོས་དང་སྟན་ལ་སོགས་པ་གཞན། རྣམ་པ་འདི་བདུན་ཤེས་བྱའི་དངོས་པོའི་སྣ་ཁ་བདུན། And then ད་གང་ག་དངོས་སུ་ཚང་ཐུབ་ཀྱི་མ་རེད། རི་མོ་བྲིས་ནས་ཉར་ཆོག་གི་རེད། ནང་། དེ་སྟག་ཤམ་བྱས་སྟག་ལྤགས་ཤམ་ཐབས་བྱས། རེད། བགོ་བའི་གོས་རེད་བ། ལགས་རེད་ལགས། གོས་དེ་ལ་སྟག་ལྤགས་མི་ལྤགས། No, no, no. ལགས་འགྲིག་སོང་། So even if དར་གྱི་སྟོད་གཡོགས་དང་ག་ཤ། No, no, no. སྨད་གཡོགས། ད་དེ་ཚོ་ལ་ཚད་རེད་བ། དེ་ཚོ་ད་རེས་བཤད་ལོང་མེད། The exact description of those different objects རྡོ་རྗེ་དྲིལ་བུ་ཚད་བཤད་ནི་ཆེན་པོ་རེད། ང་ཚོ་དྲིལ་བུ་གང་ག་ཚད་ལོང་ཡོད་མ་རེད། ད་དམ་ཚིག་གི་རྫས་དེ་མི་ལ་མི་བསྟེན་བ་རེད། བསྟེན་རྒྱུ་ཡོད་མ་རེད། རང་གི་མཆེད་གྲོགས་དམ་ཚིག་གཙང་བ་གིས་འཐུང་ན་སྐྱོན་ཡོད་མ་རེད་དེ། དགོས་པ་མེད་ན་མ་བསྟེན་ན་ཡག་གི་རེད། དེ་ཚོ་ག་འདྲ་དགོས་རེད་ན། ད་དེའི་ཚད་འགྲིག་མ་རེད། བུམ་པ་འདྲ་དང་སྒོང་གཟར་ལོ་འདྲ་དང་རྣལ་འབྱོར་དབྱུག་པ་འདྲ་པོ་དང་མང་པོ་ཡོད་རེད། དེ་ཚོ་གི་ཚད་དང་ཆེ་བའི་དོན་བཟོ་ལྟ་འདྲ་པོ་དེ། མཁས་གྲུབ་རིན་པོ་ཆེ་གིས་མཛད་བཞག་པའི་རྣལ་འབྱོར་རོལ་པའི་དགའ་སྟོན་ཟེར་མཁན་དཔེ་ཆ་ཅིག་ཡོད་རེད། དེ་ནང་ལ་གང་ག་གསུངས་ཡོད་རེད། ད་གང་དུ་བསྒོམ་པའི་གནས། གནས་ཀྱི་ཞོར་ལ་ཡོ་བྱད། ད་བཤད་དེ་འདྲའི་རིགས་བྱས་བསྡུས་བསྡུས་ཙམ་བྱས་ཡ། So with that, the type of place that we are going to use for the practice, and as well as the objects that we need for the practice.